Day one ང་ཏི་ཛུ་ལ་སླེབས་ཡོད་ལ་ཅ་ surprising. Whole day ལ་planning བྱས་ཡོད། ཞོགས་པ་སྔ་པོ་སྔ་པོ་ཡོད། ང་ཚོ་འདི་ད་ང་ཤུཊ་བྱས་ར་མ་ཁ་ཅིག་ནམ་འདི་ཕོན་ནང་བེ་ཊི་རི་འོར་མི་འདུག་ཡ། དང་པོ་ཨེ་འདི་འདུག་ཅེ་དཀའ་ལས་ཁག་སི་ར། ཅོ་ཅོ་ཡི་ཞོགས་པ་ཆུ་ཚོད་5་པ་ལངས་ནས་ཨེམ་ཊི་དེ་མ་ཐོན། ཨེ་འདི་ནི་མ་ང་ཚོ་དེ་དགོང་དག་ཆུ་ཚོད་ག་ཚོད་འབྱོར་རེད་ཅན་ཞུ་རེད། 6་པ་ལ་འབྱོར་ཏི་ཛུ་ལ་ཡོ། ཨེ་འདི་འདུག་ཅེ་ཐག་ཆད་སི་ཡོ། ཞོགས་པ་སྔ་པོ་སྔ་པོ་ཨ་མ་སིན་ཨེ་འདི་ཀིམ་ཉོ་ཡོད་རེད་ཡོ། འོ་འདི་སྟོན་ར་མ་སི་ཡོ་ཁྱོད་ཚང་མ། མོ་གོ་ཡ། དེ་རིང་ངེད་ཀྱི་ཞོགས་པ་སྔ་པོ་ཁྱེད་ཚོར་ཕྱིར་ལྟ་ལས་མི་འོ་འདི་ད། འདི་ད་ནི་དེ་ང་ཚོ་ཨ་ཅག་མཁའ་འགྲོ་ནང་ཡོད། འདི་རྨོ་མོ་ནང་རེད། མཁའ་འགྲོ་ཨ་མ་ཨ་ཅག་ནང་རེད་ཡ། འདི་པུ་ར་ཨ་ཅག་མཁའ་འགྲོ་བ་ཅོ་ཅོ་ཨ་ཅག་ནང་རེད། སུ་པ་རི་ག་དུ། ཨ་ལ་ཤིང་ཏོག་ཕ་ཨེ་འདི་རོ་དེ་སུ་པ་རི་རེད་ཤག་པ་པ་ཡ། པ་པ་ཡ་ག་དུ། ཨ་ལ་པ་པ་ཡ་དེ་དུ། པ་པ་ཡ་དེ་དུ། འདི་ལ་ཀི་ལ་གཏོང་གོ་དུ། དེ་ཤིང་ཏོག་ད་ག་སེ་ཌེ་ཀོ་རེ་ཤན་པིས་རེད་ལགས། འདི་ད་ག་སེ་འདི་རང་སྟབས་སྐྱོར་ལགས། ད་ཤོག་ཇ་ཡང་ཁྱོད་སྟོན་ད་རུམ། ད་རེས་ཞོགས་པ་སྔ་པོ་ཇ་ཡང་ཆོས་སྒྲོན་ཡ་མ་ཚོགས་ཤིག་གེ། ངོ་ཚེ་ལས་འོ་ར་ག་ར་ར། དེ་རབ་ཀ་ད་རབ་ཀ་ཆོས་སྒྲོན་མཉམ་དུ་ཉལ། དེ་ཇ་ཡང་ད་ང་ཉལ་ཡོད། ད་ལྟ་མེས་རེད་དེ་ལ་པུ་ར། དེ་ནང་ནང་གསར་པ་བཟོས་ས་རེད། ད་ལྟ་དེ་ཅོ་ཅོ་ད་ཅོ་དེ་ལ་ཉལ་ཡོད། རུམ་དཔེ་མང་པོ་དེ་ནི་མ་ཡོད། ད་ལྟ་རང་ང་ཚོ་ཡོད་ཇུ་ལ་སྟོན་གོ་ལ་དེ་གོ་གོ་བ་འདི་དཔེར་བྱས། དེ་གོ་ཨ་ནི་དེ་དང་། དེ་ད་ཞོགས་པ་ཨེ་འདི་ཉིན་བྱུང་དུ་ཀིམ་ཉོ་བའི་ཤིང་ནགས་རེད་ཡོད། དེ་ནས་རྒྱབ་དེ་མང་ཚོ་ད་ལྟ། ཤིང་ནགས་རེད་མ་འགྲོ་ཡིན་པ། ཇ་ཤུ་ཡ་ལུས། ནང་ལ་མི་གསར་པ་ཅིག་སླེབས་ར། ཨ་མ། ཁྱིམ་ཐོག་ཉེ་དེ་ཤི། ཨ་མ་ཞི་མི་དང་པུ་ར་ཡོད་ད་ནང་ལ། ཨ་འདྲ་མ། ཨ་མ་སོབ་སོབ་ཕྱིན་ཉེ་དེ་ཤི། འགྱུར་རྩེ་ཨ་ལ་ཡ་དེ། ཉིན་བྱེད་སྐལ་མེ་འགྲོ་སྤོ་སྤོ་དྲན་སྐྱེ་འདི་མཐོང་ར། སྐལ་མེ་འགྲོ་སྤོ། རྒྱག་ལ་དང་མ་ལ། འདི་པེ་ཙེ་རེད། འདི་ལེ་ཊས་མ་རེད་ཨ་ཅག་རུང་པོ་དཔེ་ཆ་ཕེབས་པ། དེ་ལ་གར་ལྟ་བུ་ར། བིན་ཌི་ཨ་ནི། ཅོ་ཅོ་རང་ཕེ་ཝ་རི་ཊི། ཅོ་ཅོ། ཅོ་རང་ཕེ་ཝ་རི་ཊི་ནག་སི། འོ་དེ་ནག་སི་དེ་ད་འོ་དེ། ད་དེ་ཞུ་བར་གི། འདི་དྷ་ནི་ཡ་ར་ཨ་ཅག་ང་ཡག་ཁྲལ་སྐྱེ་ཤི་ཀེ། ང་ཚོ་ད་ལོ་ཚེ་དྷ་ནི་ཡ་སྐྱེ་ཀ་ལ་པེ་དོ། དྷ་ནི་ཡ་ངར་མ་པེ་དེ། ག་རེ། ཏ་མོན་ལ་འོ་རེ། ནང་རྒྱབ་རེ་ཤི་ད་དེ། ན། ན་ཡོད་སོ། འདི་དྷ་ནི་ཡ་རེད། འདི་ཤིང་ནགས་ཀྱི་དྷ་ནི་ཡ་ཡིན་ལོ། ཤིང་ནགས་ཀྱི་དྷ་ནི་ཡ། ང་འདི་ར་བཅད་དགོས་རེད། བཅད་དགོས། འདི་བཅད་དགོས་ཤིག་ད་ཀོ་ལ་རེད། དྷ་ནི་ཡ་རོ་རོ་དོ། འདྲ་ལོ་ས་ཀོ་འདྲ་ཞིག་འདི་ད་འདི། ན་སི་བའི་རིང་ལ་འདི་ད། མི་ཅི་ད་སུ་ལེ་རིང་འདི། མི་སུ་རིང་པོ་རེད་མི་འདུག་འདི་ཀོ་ལ་རེད། ཀོ་ཞིག་རེད། ཨ་ད་རག་རེད་འདི། ཨ་མའི་སྟབས་རེད། ད་ལྟ་སྟབས་ཡིན་ཟེར། ད་ཀོ་ལ་རེད་ཟེར་རེད། ཨ་མ་ས་ཡག་ལ། ག་ས་སྟབས་རེད། ག་ས་རེད། ག་ས་རེད། ད་ག་སྐྱེ་རེད་ན་བ། ག་ས་ད་ག་སྐྱེ་དེ་ལ་ས། ཁོ་ད་ག་སྐྱེ་དེ་ང་ད་ག་ཡོད། ཁོ་ན་མ་རེད་ལ་ས་འདི། ག་རུ་ག་དེ་སུ་རུ་ད་ད་ག་རུ་ཤི་གོ་ར། ཉི་མ་ཉི་མ་ མ་འདི་ནར་སི་རི་ཨེ་འདྲ་མང་པོ་ཡོད་ནི། རྐུབ་ལ་མང་པོ་འདུག་ཨ་མ་ཉིན་པ་པོ་ཀོ་འདི། ཨོ་ལ་ས། ཉིན་པོ་ས་ཉེ་ལེའོ། ཉེ་ཆུ་ཨ་མ་ཤ་ཤ། ཉིན་པོ། Hunting for ཉིན་པོ། ཉི་མ་ང་གོམ་གསུམ་གསུམ་ཅིག་ག་དེ་ཞུ་ད་གོམ་བཅུ་ཅོག་ཙམ་ལ་གོམ་བཞི་ལ། དེ་ང་བཞི་ལ་གོམ་10་ད་གོམ། སྒོར་མོ་10། འདི་སྒོར་མོ་10་ལ་བཙོང་གི་འདུག་གསུམ་ལ་ང་གོམ་10་ཅིག་ར་ཞུ་ལ་གོམ་བཞི་ལ་གོམ་10་དེ་ཞུ། ཇ་ཆ་མ་སྟོན་ད། ཆ་མ་འདི་འགྲོ་མི་འདི་སྤང་ཁ་འགྲོ་འདི་གི། ཆང་མ་གོང་ཆེན་པོ་དེ་ཚོ། སྒོར་མོ་500་རེ་ཞིག་ཆང་མ་ཆེན་པོ། ཆང་མ་ལྷས་མ་ལྷམ་དེ་ག་ཚོད་ལྷས་མ་ལྷག་ཏེ་རི་ཀ་ཀུ་ཅི་སོང་། ཕའི་ཁྱི་ཉེ་དུ། འགྲོ་འགྲོ་འགྲོ། ང་ཚོ་འགྲོ། མ་ཡ་ལང་གི་མི་འདུག་ས་འགྲོ་འགྲོ་འགྲོ་ལ་ར། ར་པ་དང་ཀོ་ཉ་ཅོ་གེམ་ཟེར་དེ་ར། ཨ་མ་འདི་ན་ཆུ་ཡོད་ཀྱི་འོ་འདི་གི་འདི་ན་ལྡེམ་གྱི་རེད། ཨ་མ་ཆུ་ཡོད་ཀྱི་མི་འདུག་འདི་གི་གཙང་མ་གཙང་མ་རེད་ཤག་ཁར་ཆུ་ན་གཅིག་འདུག་གི་རྡོག་རྡོག་ཆུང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 ་འདུག་འོ་འདི་ཚོ་ཟས་ར། ཨ་མ་ཆུ་བཏགས་ལོ་དེ། ཆུ་འདི་གཙང་མ་འདུག་གི། ཝའོ། པྲོན་རེད། འདི་སུ་དང་སུ་མེད། སོ་རྒྱག་མི་ནས་ཨ་མ། སོ་རྒྱག་ན་འགྲིག་གི་ཟུར་ཉེ་དེ། ཨ་ལས་སོ་རྒྱག་ན། ཡ། ཨ་མ། ལག་པ་ཇི་ད། ཨ་ཤི་རུ། དེ་འདི་འཇུ་ག་འདི་འཇུ་ག་ཆེན་པོ་འདི། ཇི་ཇི་ཇི་ཇི། वहाँ पे है। Prawn है। खाएगा आज। अच्छा। तेंदा। ये तो क्रैब है ना? अम्मा के केकड़ा भी मिला है। ये भी खाएगा। ཀྱེ་མོ་ལག་པའི་སེམས་དུ་འོ་རེ་ཤི་ན། སྡིག་སྲིན་དང་འདི་རེ་ཤི་མང་ཤོས་པྲོན་རེ་ཤི། ཝའོ་འདི་ད་ཆེ་ན། ང་ལག་པ་ཅིག་ཟིན་ཏེ། སྡིག་སྲིན་དང་ཡོད་ཤི་ན་ཚོ། བྱ་ཡ། ཆོམ་གྱི་དང་གཞན་པ་རེད། Crab tasty है। क्रैब कैसे बनाते हैं? फ्राई करना है। फ्राई करके खाते हैं। ཨ་ཅག་བུ་མོ་དེ་ཚོ་སློབ་པ་རེད། ང་ཚོ་དེ། माछा सोचेर पक्रेको थिएँ। डड्डु पक्रायो। माछा सोचेर पक्रेको थिएँ। वा, के? अचानकले पक्रियो। डर लाग्यो। अचानकले पक्रियो। अचानकले। थाहा छ? फर्स्ट टाइम पक्रा। मैले देखेँ, मैले देखेँ थिएँ। कस्तो मजा लाग्छ माछा पक्राउनु। ཉ་ཤ་ཟོས་ཡིན། इतना सा क्या खाएगा अभी? अभी आया हम लोग पकड़ने। अच्छा। वहाँ पे भी पकड़ रहे। वहाँ पे लोग हैं। जाल लेके नहीं जाते? जाल तो मारने कहाँ सकेगा? ये जाल से नहीं होगा ना। ये एक्सपर्ट है लग रहा है। हाँ। तुम। ये पकड़ते रहते हैं। हम दोनों तो नया है। ཤུ་ཚེ་དེ་ཤི་ནོ། ये नहीं खाते, ये वाला एक है ना, ये वाला। ये तो हम लोग नहीं खाते। ये लोग ट्राइबल लोग खाते हैं, यहाँ का ट्राइबल लोग। वो लोग खाते तो ये लोग फोड़ के कच्चा खाते हैं वो लोग तो अभी। हाँ, ट्राइबल लोग खाते हैं ना। हम लोग तो नहीं खाते। बड़ा वाला इधर भाग गया। གློ་བ་དོན་ཟ་འོ་ལོ། དོ་སྙིང་རྗེ་ཁྲལ་གི་འདི་ད་དོ་ཁྱི་སྤྲོད། ཁ་ནང་ལོ་དོ་དེ། དེ་མ་རེད། ཤིང་ནགས་རིང་ང་ལ་ཡིན་ཏེ་སྦྲུལ་ལེ་དོ་དཔེ་འདུག་གི། ཤིང་ནགས་མཐུག་པོ་དཔེ་འདུག་ད། དོ་པུ་ར་ཁ་པོ་ལོག་རྒྱུ་ཡིན་གྱི་ར། ཉ་ས། ཆུ་ག་རེ། ཆུ་མིག་འགྲམ་ཏོག་པོ་བཟོས་མ་ལེ་དོ། འོ་འདི་ད་ལྟ་ཅོ་ཅོ་ཅིག་བཟོས་ཏེ་ཞོགས་པ། ཆུ་མིག་ཆུ་འདི་རེད། མེན་ལེ་ས་འདི་རེད་ཨ་ཅག་ཆུ། ཨ་མ་དེ་འཐུང་བར་འགྲོ་གི་རེད། བྱས་ཨ་ནི་ལེ་སེམས་དང་ཨ་ནི་འཐུང་རྒྱུ་འདི་རེད་ཟེར་ཤག་ཆུ་དེ་ཀ་གཏོང་དགོས་རེད། ཨ་ནི། དེ་ན་ང་འགྲོ་ཡིན་ན་ད་ར། ད་ཁྱེད་ཚོ་ཚང་མ་བསམ་འདུག་ང་དེ། ད་ངོ་མ་ཤེས་མཁན་དེ་ཚོ་ཡོད། ཁ་ཆེམས་ལེན་མཁན་དེ་འགྲོ་ཡོད། ཨ་ནི། ད་ང་འགྲོ་ཡིན་ན་ངའི་ཨ་ཅེ་སྔོན་མ་ཡོད། ཨ་མ་དང་པཱ་ལགས་སྔོན་མ་བོད་ནས་དང་པོ་སླེབས་དུས་ད་ང་ཚོ། ཨ་མ་ད་དང་ཤོས་ཏི་ཇུ་ལ་སླེབས་ཡོད། པཱ་ལགས་མཉམ་དུ་ཡོད། མོ་ར་པཱ་ལགས་མཉམ་དུ། ངའི་ཨ་ཅེ་སྤོ་བོ་མཉམ་དུ། ཨ་ནི། པཱ་ལགས་འགྲོ་ཡིན་ན་ད་ར་ངའི་ཨ་ཅེ་པཱ་ལགས་དང་སྤོ་བོ་ཡོད། དང་པོ་བོད་སླེབས་དུས་མའི་སོར་ལ་འགྲོ་རེད། ཨ་ནི་མའི་སོར་ནས་དེ་ལ་ཤིཕ་བྱེད་རྒྱུ་ཡོད། ཨ་ནི་མེའོ་དང་ཏི་ཇུ་འགྲོ། ད་མེའོ་དང་ཏི་ཇུ་འགྲོ་ལབ་ན་མི་མང་དག་གིས་ཚང་མ་པད་མ་བཀོད་པ་རེད་བསམ་གྱི་འདུག་པད་མ་བཀོད་པ་གཅིག་པོ་བརྗོད་མ་རེད་ཡོད། མེའོ་དང་ཏི་ཇུ་ལ། མེའོ་ཡིན་ན་ད་མེའོ་མང་དག་པད་མ་བཀོད་པ་འགྲོ་རེད། ད་ཏི་ཇུ་འགྲོ་ཡིན་ན་མང་དག་ཡོད། དེ་ལ་ང་ཚོ་ད་ལྟ་ང་ཀེམ་གསུམ་པ་ལ་ཡོད། མང་དག་དེ་ལ་ཚང་མ་ཁམས་པ་དང་ཀོང་པོ་རེད་ཡོད། ང་ར་པཱ་ལགས་གྲོང་ངེ་ཀོང་པོ་ར། ཨ་ནི་ཨ་མ་ཁམས་པ་ར། ཨ་ནི་དེ་ལ་ཐུར་ཏི་ཇུ་ལ་ཐུར་ཡོད། པཱ་ལགས་དང་ཨ་མ་ཡོད། དེ་ལ་ཐུར། ཨ་ནི་ཆང་ས་རྒྱག་ཨ་ནི་དར་ཇི་ལིང་ཤིཕ་བྱེད། དར་ཇི་ལིང་ནས་ཨ་ནི་ཌལ་ཧོ་སི་ལ་ཤིཕ་བྱེད་རྒྱུ་འགྲོ་རེད། ཨ་ནི་འོ་ཞིག་ང་དེ་སླེབས་ཡིན་ར། ང་ར་ཨ་ཅེ་ད་ཅོ་ཅོ་དང་ཨ་ཅག་འོ་ཚང་མ། ངའི་ཨ་ཅེ་མནའ་མ་འོ་ཚོ་ཨ་ཅེ་མནའ་མ་བི་ཏི་ཇུ་ནས་ར། ཨ་ནི་ལོ་མང་པོ་ཅིག་ལ་རྒྱུན་རིང་པོ་ཅིག་ལ་ཨ་ཅེ་མོ་ར་བི་ཨ་མ་ཐུག་ཡིན་ས། ཨ་ཀེ། སོ་སོ་ཕྱིན་ཏེ་ཤི། སོ་སོ་དེ་ཡིན་མིན་མ་ང་རེ་བདེ་བ། ཨ་ཡི་རེ། སྙུང་ཁ་འདི་མ་ཤི་ར་ཡི་མ་རེད། གང་ཅི་མ་འགྱོ། འདི་ལ་ག་རེ་སྙུང་ཁང་ལ་འོ་རེད། སྙུང་ཁ། གསར་སོ་ཨ་འདི་ཡི་འདི་སུ་ར་ཏེལ་སུ་ར། ཁྱོད་ཡང་ཞིང་ཁ་དེ་ཧོར། ཞིང་ཁ་ཕ་ཁང་པ་རྒྱབ་ལ་ཡོད། འོ་དེ་ཕ། ཚང་མ་གསར་སོ་བཏབ་དགོས་སུ་རེད་ཁྱོད་ཚོ། ལོ་ཀལ་ལོ་ཀལ་ལ་ད་པིའོར། པིའོར་ལོ་ཀལ། ཨ་མ་གཞིས་ཆགས་ཆུང་པོ་བས་འདུག་ཀྱང་། ང་ཚོ་ཨ་སུ་ནང་ག་འདིར་ཕ་ར། ང་ར་དང་པོ་སོས་ཏེ། རོགས་པ་བྱེད་དེ་ཅོ་ཅོ་ལ། ཅོ་ཅོ་སར་སོ་ཏེལ་སྤྲད་འོ་ལ་རོགས་པ་བྱེད་ན། དེ་གློ་པ་ཞྭ་མོ་གྱོན་ལས་ཀ་བྱས་རེད། ཀྱི་ས་ལ་ཚུན་ཟེར། ང་ཚང་མ་ཆུ་ལ་ལྡན་ཟེར་འདུག་ལ། དེ་ཡོན་པས། ཁོ་དགོང་ལ་ཕྱུག་པོ་ཞིག་ཉི་མ་ཤར་རེད་ཟེར། ད་དེ་ལ་ཆུ་སྦྱང་བྱས་བསྡད་འདུག་ཤེས་རེད། ཨ་མ་གི། ངར་མ་ཡོད་དོ། ཨ་མ་ཡི་ཅིག་ཅེས། ཆང་འདི་ཆང་ག་རེ། འདི་གོ་ལ་ཀི་ཅི་ལ་འགྲོ་ག་ཤོར་བ། ཕབ་ག་དེ་ཕབ་ག་དེ་རེད། བརྙན་མང་པོ་འདུག་ཨེ་འདིར་ཤི་དེར། འགྲོ། ང་མུ་བི་འདུག་ད། ཆང་གི་ཁབ་སུ་ཡིན་ལ་ཞིམ་པོ་རེད། ཨ་མ་གི་འདི་ཕྱི་ནས་ཨ་ནི་ཁོ་ཤ་དེ་ཉོ་མ་གོ་འདི་འཐུང་མི་འགྲོ་ཡོད་འཐུང་། ཨོ། ཉེ་མི་འགྲོ་ཡོད་ཉེ། ད་ཨ་ན་ཕབ་ནས་འདི་མ་ཤེས་ད་མ་ཟད། ཨ་ལ་འདི་རེད་པས། ཡིན་ཤི་ལ་ཡོད་མ་རེད་ཨ་ར། མང་ཆེ་པོ་ཡ། ད་འདི་ཅག་པེན་ཁ་མ་བུ་དར་གོན་དེ་བས། ཕོ་ཡིན་ད། འདི་རེད་པས། འདི་ཨེ་འདི་བཀོད་ནས་འདི་ནང་ལོགས་ཆ་སྐོར་ལ་ས། ཚ་གི་འདི་གང་ར་ས་དོ་ནི། གང་ར་ས་གང་ར་ས། ཨ་ཚ་བོ་འདུག་ད། མང་པོ་ད་ནི་འདི་གང་འདུག་འདི་འདུག་གང་ཡོད་མ་རེད་ར། ཨ་མ་ཚ་བོ་ཚ་བོ་རེད། འདི་བདག་འཛིན་ཡིན་གྱི་རེད། གེས་སྐོར་འདུག་ད། འདི་ཆུ་འདི་ཁ་ན་ལུ་ད། ང་དང་པོ་འཐུང་བས་ད་འཐུང་ཡིན། ད་རེད། ཅི་ག་དེ་ཤ་ཆུ། ངར་མ་པེ་ཏུ་ད། མེད་ལ། མེད་ད་ག་མེད་ཀྱི། རྫུན་མ་ཚ་ལ་རྫུན་མ་ཁ་ལ་མ་ཚོས་ཡ། འདུག་གས་ཞིམ་འདུག་གས། ཁ་འདུག་གས། ཞིམ་པོ་འདུག་ད་དུག་གོ་ཡོད་ར་འདི་དུག་གོ་འདི། དུག་གོ་འཐུང་ར། འདི་ན་བླུག་ཤོག་ར་བ་ནི། འདི་གང་སོ་ནི། ངར་མ་འདུག་ད། སྣ་བུག་པུ་ར་སངས། འདི་ར་རེད་ད། ད་རྫོགས་རེད་པས་ད། རྫོགས་རེད། འདི་རྫོགས་རེད་པས་ད། མ་རེད་ཏོག་ཙམ་ཡོད་མ་རེད་ཆུ་ཚོད་གཅིག་ར་རེད། ཆུ་ཚོད་གཅིག་ནང་གཅིག་གཅིག་འཐུང་དགོས་རེད། གཅིག་ར་རེད་གཅིག་ར་རེད། ཁོ་མོ་བྱམས་པོ་ཆེ། བྱམས་པོ་ཆེ། མེ་འབར་མི་འདུག་ད་མེ་བླུག་འོས་ན་དེ། ད་བ་ལ་ཡོད་མ་རེད་ཁོ་ངར་མོ་ཡོད་ས་མ་རེད། ཡོད་མ་ཁྱད་ས་རེད། ད་ཤ་ཟོ། དུ་བ་གི་གུང་དེ་རེད། ཨ་མ་གི་སུ་པུ་ར་ཆང་དྲི་མ་ག་ངི་ཁའི་ཇོ། ཞིང་ཁ། ཨོ་ཀེ། རུ་མ་འཁྱག་པ་འོ་ལོ་ཞིག་འདི་བྱུང་། ལྕགས་པོ་སྐྱེ་ཡོད་ས། ནེ་པ་ལི་ལྕགས་པོ་འགྲོ་ཞིག་འདུག་ཡོད། ཀུ་རི་ཞིག་ལས་ད། ད་འདི་རེད། ཨེ་འདི་བྱས་རེད། ཀྲུ་ཀྲིང་ཆུ་རེད་དེ། ཨ་ཅག་ཁྱིམ་ནས་ཡིན་ཟེར་ད་ཀྲུ་ཀྲིང་། ཧའི། ལོ་པ་དེ་ཚོ་བོའི་སབ་ཇི་ཞིམ་པོ་སོང་ད། ཇག་ན་ཇག་ན། དེ་བར་དུ་ཏེ་དེ་ལ་བམ་བུ་ཏེ་ན། བིན་སི་དང་མ་ཊར། བམ་བུ་ཏེ་ན། ཉི་མ་ག་ཅིག་འདི་ཆུང་ངུ་རེད། ཆང་ཆང་འཐུང་། བོར་ལུག་དང་། ཆང་འོ་མ་ན་སྐྱོན། ལོ་པ་དེ་ཚོ་དེ་ཚོ་སོང་ད། ཨོ་ཞིམ་པོ་ཟེར་བ། ཨ་ཅག་ཅེར་སི་ཤོག་ཁྲེབ་ཀ་སང་ཡོད་ཆེ་ཆེ། ཅེར་སི། དེ་ངར་མ་འདུག་ད། ཆང་ཡང་གཞན་པ་སྒོ་གཅིག་ཡོད། བྷ་རའུན་ཀ་ལར། ཨ་བཟང་མོ་ཉི་མ་ཁྱུང་ཡོད། ཨོ་ཨོ་དེ། ང་ཀིང་དང་པོ་ཌི་མ་ཊི་ཞེས་ཁུ་ལས་ལོ་སར་ལ་ཤན་དང་། ལོ་སར་གོ་ལ་ཌི་མ་ཊི། པའིབ་ཀྱི་མ་ཡོད། རྩ་ཡེ་རེ་ག་སོ་ཆེ་རྩ་ཡ།